མེ་ཏོག་རྫོང་གི་ཡུལ་ལྗོངས་ཧ་ཅང་མཛེས་པོ་ཡོད་ཙང་། མི་མང་པོ་ཞིག་ཡུལ་སྐོར་ལ་ཐད་འདོད་ཡོད་རེད། 2013་ལོའི་ཟླ་བ་10་པའི་ནང་། མེ་ཏོག་རྫོང་དངོས་སུ་རླངས་འཁོར་ཤར་གཏོང་ཐུབ་པས། དེ་ནས་བཟུང་། ཀྲུང་གོའི་མཐའ་མའི་གཞུང་ལམ་མི་ཐུབ་པའི་རྫོང་དེ་མཇུག་བསྒྲིལ་བ་རེད། མེ་ཏོག་རྫོང་ས་ཆའི་རྒྱ་ཁྱོན་ནི་སྤྱི་ལེ་གྲུ་བཞི་མ་31400་ཡོད། རྒྱུན་སྡོད་མི་འབོར་15000་ཡོད་པའི་ནང་། ཡུལ་མི་གཙོ་བོ་ནི་མོན་པ་དང་ཀློ་པ་ཡིན། མེ་ཏོག་རྫོང་ཁྱད་ཆོས་ཆེ་ཤོས་ཁག་བདུན་ཙམ་ཡོད་པས། གཅིག་ནི་ས་བབ་དམའ་ཤོས་ཡིན་པ། མེ་ཏོག་རྫོང་ཆགས་ཡུལ་ས་ཆའི་མཐོ་ཚད་ནི་རྒྱ་མཚོའི་ངོས་ལས་མཐོ་ཚད་སྨི་1200་ཡོད་པས། ལྷ་ས་དང་བསྡུར་ན་སྨི་2450་ཐམ་པས་དམའ་བ་ཡོད། མེ་ཏོག་རྫོང་གི་ས་ཆ་དམའ་ཤོས་འདི་སྨི་150་ཐམ་ཙམ་ལས་མེད་པས། འདི་བོད་ཡོངས་ནས་ས་ཆ་དམའ་ཤོས་ཀྱི་རྫོང་ཞིག་རེད། གཉིས་ནི་གནམ་གཤིས་དྲོ་ཤོས་ཡིན་པ། མེ་ཏོག་རྫོང་གི་ལོ་རེའི་ཆ་སྙོམས་དྲོད་ཚད་ནི་ཧྲེ་ཧྲི་16་སླེབས་ཀྱི་ཡོད་པས། དབྱར་ཁ་ཚ་བ་ཆེ་ལ་དགུན་ཁ་དྲོ་པོ་ཡོད་པས་འཁྱག་པའི་སེམས་ཁྲལ་མི་འདུག། གསུམ་ནི་ཆར་ཆུ་མང་ཤོས་ཡིན་པ། མེ་ཏོག་རྫོང་གི་ལོ་རེའི་ཆ་སྙོམས་ཆར་ཆུ་འབབ་ཚད་ནི་ཧའོ་མི་2300་ལས་བརྒལ་གྱི་ཡོད་པས། ལྷ་ས་དང་བསྡུར་ན་ཆར་ཆུ་ལྡབ་དྲུག་གིས་མང་བ་ཡོད། བཞི་ནི་སྐྱེ་ཁམས་ཉར་ཚགས་ཡག་ཤོས་ཀྱི་ས་ཆ་ཡིན། མེ་ཏོག་རྫོང་སུ་རྩི་ཤིང་གི་རིགས་ཧ་ཅང་མང་པོ་ཡོད་པས། སླད་ཕྱིན་སྲོག་ཆགས་དང་རྩི་ཤིང་ཞིབ་འཇུག་བྱེད་རྒྱུར་དོན་སྙིང་གལ་ཆེན་པོ་ལྡན་ཡོད། ལྔ་ནི་རྨོ་ཞིང་དང་རྩྭ་རའི་རྒྱ་ཁྱོན་ཆུང་བས། རི་ལ་འབྲོག་པ་མེད་ལ་ཞིང་ཁར་ནས་དང་གྲོ་སོགས་འདེབས་ཐུབ་ཀྱི་མེད། དྲུག་ནི་ནགས་ཚལ་འོག་གི་ཐོན་ཁུངས་ཕུན་སུམ་ཚོགས་པོ་ཡོད་པས་མ་ཟད། ས་ཆ་དེར་ཇ་དང་འབྲས་ཤིང་བཏབ་ན་ཡག་པོ་སྐྱེ་གི་ཡོད། བདུན་ནི་ཆུའི་ཐོན་ཁུངས་ཕུན་སུམ་ཚོགས་པོ་ཡོད་པ། མེ་ཏོག་རྫོང་ལ་གངས་རི་དང་འཁྱགས་ཀླུང་། འབབ་ཆུ། ཆུ་བོ་མང་པོ་ཡོད་པས་ཆུ་བེད་གསར་སྤེལ་དང་ཡུལ་སྐོར་འཕེལ་རྒྱས་གཏང་རྒྱུར་མི་མངོན་པའི་སྟོབས་ཤུགས་ཧ་ཅང་ཆེན་པོ་ལྡན་ཡོད། མདོར་བསྡུས་ནས་བཤད་ན། མེ་ཏོག་རྫོང་གི་ཡུལ་ལྗོངས་འདི་བོད་ཀྱི་རྫོང་གཞན་དག་དང་མི་འདྲ་བ་ཡོད་པས། གལ་སྲིད་ཁྱེད་རང་ཕེབས་ཐུབ་ན་སེམས་པ་སྐྱིད་པོ་ཡོང་ངེས་རེད། 抖音。